ད་དེ་རིང་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་ཁྱད་པར་ཅན་ཉིན་མོ་དེ་ལ། དེ་ནས་རྫོང་སར་བཤད་གྲྭའི་ནང་ལ་ཡ་ད་བསླབ་པ་སློབ་གཉེར་མཐར་སོན། ཁ་ཤས་ནི་མཐར་སོན་ནས་ཡུན་རིང་ཙམ་ཆགས། ས་གནས་སོ་སོ་ལ་ཡ་ཆོས་འཆད་ཁྲིད་དེ་འདྲ་གནང་ནས་ལོ་འགའ་ཅན་ཕྱིན་པ་དེ་འདྲའི་རིགས་ཁ་ཤས་ཅིག་ལ། དེ་ནས་ད་མཁན་པོ་དགེ་བའི་བཤེས་གཉེན་གྱི་མཚན་གྱི་མངའ་གསོལ་གཟེངས་རྟགས་བྱེད་ཡ་གོ་སྐབས་དེ་དང་། དེ་ནས་མཐོ་རིམ་ད་ལྟ་རྩོམ་རིག་གཙུག་ལག་ནང་ལ་ཡང་བསླབ་པ་མཐར་སོན་པ་ཚོ་ལ་ཡང་གཟེངས་རྟགས་ཕུལ་བའི་གོ་སྐབས་དེ། གོ་སྐབས་དེ་ལ་བརྟེན་ནས་དེ་ནས་ད་རྒྱལ་བའི་བསྟན་པ་རིན་པོ་ཆེ་ལ་སྲི་ཞུ་དང་རམ་འདེགས། དེ་ནས་བོད་ཀྱི་སྤྱིར་བཏང་རིག་གཞུང་དེའི་ནང་ནས་དེ་ནས་རྩོམ་རིག་གི་རིག་གཞུང་དེ་ཚོ་ལ་ཡང་ག་རེ་ཟེར་བ་རེད། སྲི་ཞུ་དེ་སྒྲུབ་ཐུབ་པ་དེ་ལ་རྗེས་སུ་ཡི་རང་དང་། དེ་ནས་མུ་མཐུད་ནས་དེ་ནས་སྤྱི་དང་སྒེར། ཆོས་དང་འཇིག་རྟེན་ཐམས་ཅད་ལ་ཡང་ཕན་ཐོགས་ཡག་གི་སྨོན་ལམ་དང་། དེ་ནས་གང་ཟག་གསོལ་འདེབས་དེ་འདྲ་བྱེད་ཀྱི་ཡིན། འོ་དེ་ཞུ་ཡ་ཡིན་དང་པོ་དེ་ལ། དེ་ནས་ད་རྫོང་སར་བཤད་གྲྭ་དེ་མང་པོ་ཅིག་གིས་མཁྱེན་གྱི་རེད། ད་དེ་ཁོ་རང་ཆོས་ཀྱི་སློབ་སྦྱོང་བྱེད་ས་ཀྱི་བསྟི་གནས་ཅིག་ཆགས་བསྡད་ཡོད་རེད། དེ་ནས་རྫོང་སར་བཤད་གྲྭ་གི་བདག་རྐྱེན་ལ་བརྟེན་ནས། ད་གཅིག་བྱས་ན་རང་གི་རང་བསྟོད་ནང་བཞིན་ཆགས་འགྲོ་ཡ་ཉེན་ཁ་ཡོད་རེད་དེ། ཡིན་ན་ཡང་རྫོང་སར་བཤད་གྲྭ་ཟེར་མཁན་དེ་སྔས་མ་ཁམས་སྡེ་དགེ་ཕྱོགས་ལ་ཡ་དབུ་བརྙེས་ནས་ད་ལྟའི་བར་དུ། དེ་ནས་རྫོང་སར་བཤད་གྲྭ་གི་བདག་རྐྱེན་ལ་བརྟེན་ནས་ཀློག་པ་ཐོས་བསམ། དམིགས་བསལ་གྱི་ཀློག་པ་ཐོས་བསམ་གྱི་ཐད་དུ། ཕན་ཐོགས་ད་དཔེ་ལོ་རྒྱུས་ནང་ལ་ཡ་འཁོད་ཐུབ་ཡ། མ་འོངས་པ་ལ་ཡ་ང་རང་ཚོས་ཁ་ཕྱི་བལྟས་བྱས་ནས་ཅིག་བསམ་བློ་བཏང་ཡོང་ན། དེ་ནས་དེའི་ནང་ནས་མཁན་རབས་རིམ་བྱོན། རྫོང་སར་བཤད་གྲྭ་ནང་རང་ལ་ཡང་། དེ་ནས་རྫོང་སར་བཤད་གྲྭ་ནས་ཕར་ཕེབས་ནས་ཆོས་སྡེ་ཁག་སོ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 ་ལ། དེ་ཡང་ཆོས་ལུགས་རིས་སུ་མ་ཆད་པ། དེ་འདྲ་ལ་ཡང་ཕན་ཐོགས་ཐུབ་པ་དང་། དེ་ནས་ཕྱིས་སུ་ད་རྒྱ་གར་ལ་ཡང་རྫོང་སར་བཤད་གྲྭ་གི་བདག་རྐྱེན་གྱི་ངོ་བོ་ལ་བརྟེན་ནས། དེ་ནས་བཤད་གྲྭ་གི་རིམ་པ་དང་གདན་ས་ཁག་སོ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 ་ལ་ཡང་ཅིག་ཀློག་པ་ཐོས་བསམ་བྱེད་ཡག་དེ་ཚོ་བྱུང་བ་དེ། ད་སྐུ་གོང་མ་འཇམ་དབྱངས་མཁྱེན་བརྩེ་དབང་པོ་དང་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་གཉིས་ཀྱི་ཐུགས་བསྐྱེད་དང་སྨོན་ལམ་འབའ་ཞིག་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་དེ་ནས་ང་རང་ཚོ་ད་ལྟའི་ཆ་ལ་ཡོད་མཁན་ཚོ་གི་ཡང་དེ་ནས་དེ་ག་རེ་ཟེར་དགོས་རེད། བསམ་ཤེས་ཡ་ཅིག་དང་དྲན་ཤེས་ཡ་གི་རྒྱུ་ཅན་ཅིག་མེད་འགྲོ་ཚུལ་བསམ་གྱི་ཡོད། དེ་ནས་ད་ང་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། དེ་ནས་པ་ཕ་དེ་པདྨ་བཀོད་པ་རེད། དེ་ནས་ཨ་མ་དེ་འབྲུག་ནས་རེད། སྐྱེ་ས་ནི་འབྲུག་ལ་རེད། དེ་ནས་འཚར་ལོངས་བྱེད་ས་འདྲ་པོ་དེ་རྒྱ་གར་རེད། ཡིན་ན་ཡང་ད་ང་ཁོ་རང་ང་རང་གི་ཐ་སྙད་ང་ཟེར་ནས་ཐ་སྙད་སྦྱར་ས་འདྲ་པོ་དེ། དེ་ནས་དེ་འདྲའི་བསམ་བློ་བཏང་ཡོང་དུས། ནང་པ་སངས་རྒྱས་པ་ཡིན་པ་གཅིག་ལ་གནད་ཆེ་ཤོས་དེ་དེ་བརྩིས་ནས་ལུང་པ་དང་མི་རིགས་དང་རིག་གཞུང་འདྲ་མི་འདྲ་དང་དེ་ཚོ་ལས་ཀྱང་རྩ་ཆེ་ཤོས་དེ་ནང་པ་སངས་རྒྱས་པ། ང་ནང་པ་སངས་རྒྱས་པ་ཅིག་ཡིན་ཟེར་ནས་བསམ་ནས་ད་ད་ལྟ་བར་དུ་འཚར་ལོངས་བྱུང་བ་རེད། ད་དེ་ད་དེང་སང་གི་དུས་ཚོད་ལ་གཅིག་བྱས་ན་བསམ་བློ་དེ་འདྲ་བཏང་ཡ་དེ་དེ་ནས་དཔེ་ཀླད་པ་རྙིང་པ་དང་ལྐུགས་རྟགས་ཀྱི་བསམ་བློ་བཏང་ཡ་བཏང་བ་རེད་ཟེར་བསམ་མཁན་དེ་འདྲ་ཡོད་རེད། བཤད་མཁན་དེ་འདྲ་ཡོད་རེད། དེ་ཡིན་ན་ཡང་ད་ཕྱོགས་གཅིག་ནས་ནང་པ་སངས་རྒྱས་པའི་གི་ཆོས་ལ་རྒྱུ་མཚན་ད་ཧ་ཅང་རྒྱ་ཆེན་པོ་དེ་བཤད་གི་མ་རེད། དེ་ཡིན་ན་ཡང་ད་རྒྱུ་མཚན་ཏོག་ཙམ་ཏོག་ཙམ་བཤད་ནས་རྒྱུ་མཚན་བཤད་པའི་གི་དད་པ་ཏོག་ཙམ་ཐོབ་ཡོད་རེད། ཡིན་ན་ཡང་མང་ཤོས་གཅིག་དེ་དེ་ནས་ད་ནང་པ་གཅིག་ཡིན་པའི་གི་ངོ་བོ། ནང་པ་གི་ད་ཤཱཀྱ་ཐུབ་པའི་གི་ཞལ་བཞིན་ཟེར་བ་རེད། ད་དེ་འདྲའི་གཅིག་གི་ཡོད་བསྡད་མཁན་གྱི་མི་གཅིག་དེ་ཡིན་གཅིག་མིན་གཅིག་ད་ཡང་ཆོས་བྱེད་མཁན་ཡིན་ཟེར་ནས་ལབ་ཀྱི་ཡོད་མ་རེད། དེ་ནས་ཆོས་བྱེད་མཁན་ཟེར་མཁན་དེ་ཚེ་འདི་གི་ཞེན་པ་གཏན་ནས་ཚེ་འདི་ཕར་བློས་བཏང་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། ཡིན་ན་ཡང་དེ་མ་ཡིན་ན་ཡང་ད་སངས་རྒྱས་ཤཱཀྱ་ཐུབ་པ་དང་དེའི་ཆོས་ལ་དེ་ནས་ཅིག་ཤ་ཞེན་ད་འདི་དེ་དགོས་ཀྱི་འདུག་བསམ་པ་བསམ་བསམ་འདྲ་པོ། ད་གཅིག་བྱས་ན་འཚར་ལོངས་བྱེད་ས་དེ་ནང་པ་སངས་རྒྱས་པའི་གི་མི་མང་པོ་གཅིག་གི་ནང་ལ་ཡ་འཚར་ལོངས་བྱས། དེ་ནས་དགེ་རྒན་དང་ཕ་མ་དེ་ཚོ་མང་ཆེ་ད་གང་ག་ནང་པ་སངས་རྒྱས་པ་ཤ་སྟག་རེད། དེའི་ནང་ནས་ཀྱང་ནང་པ་སངས་རྒྱས་པ་དཔེ་མ་སྲིད་མཁྲེགས་པོ་དེ་རེད། དེ་ནས་དེ་ཚོ་གི་ད་ཀླད་པ་ལ་ཡ་ག་རེ་ཟེར་དགོས་རེད། ཤུགས་རྐྱེན་ཆེན་པོ་ཐེབས་བྱས་ནས་དེ་གས་ཡ་ཡིན་གྱི་རེད། དེ་ཡིན་དུས་ང་རང་འདྲ་གཅིག་གི་ངོས་ནས་བསམ་བློ་བཏང་ཡོང་དུས། དེ་ནས་རྫོང་སར་བཤད་གྲྭ་ཟེར་མཁན་དེ་ཁོ་རང་ནང་པ་སངས་རྒྱས་པའི་གི་བསྟན་པ། ནང་པ་སངས་རྒྱས་པའི་ཆོས་དེ་སློབ་སྦྱོང་བྱེད་ས་གི་ཡུལ། དེའི་སྟེང་དེ་ལ་མ་འོངས་པ་ལ་ནང་པ་སངས་རྒྱས་པའི་གི་བསྟན་པ་དེ་ཕྱོགས་ག་ས་ག་ས་ལ་སྤེལ་ཐུབ་མཁན་གྱི་གང་ཟག་བསྐྲུན་ས་གི་ས་ཆ་ཅིག་དགོས་ཀྱི་འདུག་ཟེར་ནས་བསམ་བློ་དེ་ཡོད་རེད། ད་དེ་དེ་ནས་དེ་ཡིན་དུས་ད་མུ་མཐུད་ནས་རྫོང་སར་བཤད་གྲྭ་ནང་ལ་ཡ་སློབ་སྦྱོང་བྱེད་སྟངས་ཡང་དེ་ནས་དེང་སང་གི་སློབ་སྦྱོང་བྱེད་སྟངས་དེ་འདྲ་མ་ཡིན་པ། སྲོལ་རྒྱུན་གྱི་ཁོ་རང་སློབ་སྦྱོང་བྱེད་སྟངས་དེ་རང་ཡོད་རེད། བཤད་གྲྭ་གི་སློབ་ཕྲུག་ཚོ་གི་རྩ་བ་ཚིགས་བཅད་རེ་རེ་ལ་ཚིག་རེ་རེ་ལ་འགྲེལ་པ་བརྒྱབ། ཤོ་ལོ་ཀ་རེ་རེ་ལ་འགྲེལ་པ་བརྒྱབ། ས་བཅད་བློ་ལ་བཟུང་། རྩ་བ་བློ་ལ་བཟུང་། ཁ་ཤས་ཀྱི་འགྲེལ་པ་བློ་ལ་བཟུང་། འོ་དེ་ནས་དེ་འདྲ་བྱས་ནས་འགྲེལ་ཆེན་མང་པོ་དེ་ཚོ་དེ་ནས་ཤོག་ལྡེབ་མང་པོ་ཡོད་མཁན་དེ་ཚོ་འདོན། ད་དེ་འདྲ་བྱས་ནས་ད་སློབ་སྦྱོང་བྱེད་ས་ཀྱི་བསྟི་གནས་ཅིག་ཆགས་བསྡད་ཡོད་རེད། ད་དེའི་སློབ་སྦྱོང་བྱེད་སྟངས་འདི་དེ་ནས་ད་ག་ཚད་གནས་ཐུབ་ཀྱི་ཡོད་མེད་ག་རེ་རེད་ཟེར་ན། དེང་སང་སློབ་སྦྱོང་བྱེད་སྟངས་རེད། དེ་ནས་མི་གི་ག་རེ་ཟེར་དགོས་རེད། བསམ་བློ་བཏང་སྟངས་ཡིན་གཅིག་ནས་འགྱུར་ལྡོག་ཧ་ཅང་ཆེན་པོ་ཅིག་ཡོང་གི་ཡོད་ཙང་། ད་ལྟ་ང་ཚོས་ཀྱི་ད་ལྟ་འདི་ལ་ཡ་སློབ་སྦྱོང་བྱེད་སྟངས་ནང་བཞིན་ཅིག་ད་རུང་མུ་མཐུད་ནས་བྱེད་ཡག་གི་ཆ་རྐྱེན་དེ་རག་གི་ཡོད་མེད་མ་འོངས་པ་ལ་ད་དེ་སོམ་ཉི་རེད། ཐེ་ཚོམ་རེད། ཡིན་ན་ཡང་ད་ལྟའི་ང་ཚོ་གི་སློབ་སྦྱོང་བྱེད་སྟངས་དེ་རབ་ཏུ་བྱུང་ན་འདི་སློབ་སྦྱོང་བྱེད་སྟངས་དེ་ཧ་ཅང་གི་རྩ་ཆེན་པོ་ཅིག་དང་བདག་པོ་རྒྱབ་དགོས་ཡ་ཅིག་ངེས་ཅན་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་རེད། ད་རེད་དེ་ཡིན་ན་ཡང་ད་དུས་ཚོད་འགྱུར་བ་ཤུགས་ཆེན་པོ་ཆགས། ནང་པ་སངས་རྒྱས་པའི་གི་བསྟན་པ་དེ་ལ་ཡ་གང་ས་ཅི་ཐད་ནས་དེ་ནས་ཉམས་རྒུད་ཧ་ཅང་ཤུགས་ཆེན་པོ་ཆགས། དེ་ནས་སློབ་སྦྱོང་བྱེད་སྟངས་སློབ་ཚན་གྱི་རིགས་དེ་འདྲས་ ཡིད་འཕྲོག་པོ་དེ་འདྲས་མང་པོ་ཆགས། དེ་འདྲ་དང་དེ་འདྲས་ཀྱི་རྐྱེན་གྱིས་དེ་ནས་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ག་རེ་ཟེར་དགོས་རེད། ཡང་ཅིག་སློབ་སྦྱོང་བྱེད་སྟངས་རེད། གོ་བ་ལེན་སྟངས། བསམ་བློ་བཏང་སྟངས་ཀྱི་རིགས་འདི་ལ་ད་ག་རེ་ཟེར་དགོས་རེད། འགྱུར་བ་ཅིག་ཡོང་སྲིད་ཀྱི་རེད་དྲན་གྱི་འདུག་འདི་ནས་ཡང་མུ་མཐུད་ནས་ཕལ་ཆེར་འགྱུར་བ་མ་བཏང་ན་ཡང་མ་འགྲིག་བསྡད་མཁན་ནང་བཞིན་ཅིག་ཡིན་ན་ཡང་ང་ཚོའི་ད་ལྟ་བཤད་གྲྭ་གི་མཁན་པོ་རེད། ང་རང་རེད། ང་ཚོ་ཐམས་ཅད་ཀྱི་དུས་རྒྱུན་བསམ་བློའི་གཏིང་ནང་འདི་ལ་འགྱུར་བ་དུས་ཚོད་དང་བསྟུན་ནས་ག་ཚོད་བཏང་ཐུབ་ཐུབ་བཏང་དགོས་ཡ་ངེས་ཅན་ཞིག་ལ། ང་རང་ཚོ་གི་ད་ལྟ་གནའ་བོའི་ག་རེ་ཟེར་དགོས་རེད། སློབ་སྦྱོང་བྱེད་སྟངས་དེ་ཡང་དེ་གི་ག་རེ་ཟེར་དགོས་རེད། དེ་གི་སློབ་སྦྱོང་བྱེད་སྟངས་དང་དེ་ནས་ག་རེ་ཟེར་དགོས་རེད། ད་དེ་གི་འགྲོ་སྟངས་དེ་ད་རུང་ཡིན་ན་ཡང་མ་ཉམས་པ་དེ་ནས་རྒྱུན་སྐྱོང་ཡག་གི་དེ་ནས་མགོ་མཁྲེགས་པོ་བྱས་ནས་ད་ལྟ་ང་ཚོ་དེ་ནས་ད་བསྡད་ཡོད་རེད་འདི། དེ་ནས་དེ་ཡིན་དུས་རྫོང་སར་བཤད་གྲྭ་ནང་ལ་ཡ་སློབ་ཚན་གྱི་སྟེང་ནས་ཆ་བཞག་པ་ཡིན་ན་ཡང་དེ་ནས་དངོས་གནས་གཞུང་ཆེན་13། གྲགས་ཆེན་18ལ་སོགས་པ་དེ་ནས་ཕལ་ཆེར་ད་ང་ཚོའི་སློབ་ཚན་མང་དྲགས་འདུག་འདི་ག་ཚོད་ད་དམིགས་བསལ་གྱི་དེ་ནས་ག་རེ་ཟེར་དགོས་རེད། བྱེད་དགོས་ས་ཡོད་མ་རེད་ཟེར་དེ་འདྲའི་བཤད་མཁན་ཡང་ཡོད་རེད་དེ། ཡིན་ན་ཡང་ད་ཡང་ང་ཚོ་ནང་པ་སངས་རྒྱས་པ་ཅིག་ངོ་སངས་རྒྱས་པ་ཅིག་ཡིན་པའི་གི་ངོ་བོ་ནས་སྐད་ཆ་བཤད་དུས་དེ་ནས་ཁྲིད་རྒྱུན་ལུང་རྒྱུན་ཟེར་མཁན་འདྲ་པོ་དེ་ཚོ་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ཙང་། དེ་ནས་དེ་ཚོ་ཡང་ད་ད་ལྟ་དཔེ་ཨུ་ཚུགས་རྒྱབ་བྱས་ནས་དེ་ནས་ང་ཚོས་ད་བདག་པོ་ཅིག་རྒྱབ་ཀྱི་ཡོད་རེད་འདི་ལ་ཡང་། ད་ཕྱིས་སུ་ད་ཁྲིད་རྒྱུན་ཟེར་མཁན་འདྲ་དང་རྒྱུན་ཟེར་མཁན་འདྲ་དང་ལུང་རྒྱུན་ཟེར་མཁན་འདྲ་པོ་དེ་ཚོའི་གྲས་ལ་ད་ཕལ་ཆེར་དོ་སྣང་མེད་པ་ཆགས་འགྲོ་གི་རེད་དྲན་གྱི་འདུག་ག་རེ་རེད་ཟེར་ན། སྔན་མ་ཡིན་ན་ཐོས་བསམ་སྒོམ་གསུམ་ཟེར་མཁན་གྱི་ཐོས་པ་དེ། དེ་ནས་ཅིག་ཁོ་རང་གནས་ཚུལ་ཙམ་ཅིག་ཤེས་ཡག་གི་འདོད་པ་ཙམ་ཅིག་མ་ཡིན་པ། དེ་ནས་ལམ་ཉམས་སུ་བླང་ཡག་གི་ཆེད་དུ། ལམ་ཉམས་སུ་བླང་ཡག་གི་ཆ་རྐྱེན་ཅིག་ཏུ་ཆགས་བསྡད་ཡོད། ཐོས་པ་བྱེད་ཡ་དེ། དེ་ནས་དེང་སང་མང་ཆེ་བ་དེ་ལམ་ཉམས་སུ་ལེན་ཡག་གི་བསམ་བློ་དེ་དཔེ་ཉུང་ཉུང་། ཐོས་པ་ཟེར་མཁན་དེ་མང་ཆེ་བ་སྤྱིར་བཏང་ད་དབྱིན་ཇི་ཁ་ལ་ཨིན་ཕོར་མེ་ཤན་ཟེར་གི་རེད། ད་དེ་གནས་ཚུལ་ཁོ་རང་སྤྱིར་བཏང་འདི་ལ་འདི་ཡོད་རེད། འདི་ལ་འདི་འདྲ་ཡོད་རེད། ག་རེ་ཟེར་དགོས་རེད། རྣམ་གྲངས་འདྲ་དེ་འདི་འདྲ་རེད་ཟེར་ནས་ཕར་གཅིག་དཔེ་ཆ་འདིའི་ནང་ལ་འདི་ཡོད་རེད། འགྲེལ་པ་རྩོམ་མཁན་འདི་རེད། འགྲེལ་པ་འདི་ག་ཚོད་ཡོད་རེད་ཟེར་གྱི་འདྲ་པོ་དེ་འདྲའི་གི་ཁོ་རང་གནས་ཚུལ་ཙམ་ཅིག་བཤད་ཡ་དེ་ལ་དེ་ནི་གལ་ཆེན་པོ་བརྩི་ཡ་གི་དུས་ཚོད་ཞིག་པོ་དུས་ཚོད་དེ་འདྲ་ཅིག་སླེབས་བསྡད་ཡོད་རེད། དེ་ཡིན་དུས་གང་ན་ད་རུང་ག་རེ་ཟེར་དགོས་རེད། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། ང་ཚོའི་སློབ་སྦྱོང་བྱེད་ཕྱོགས་ཀྱི་སྐོར་དེ་ལ་ཡ་དེ་ནས་ད་དཔེ་གཟབ་གཟབ་བྱེད་དགོས་ཡག་གི་དུས་ཚོད་ཅིག་དང་སེམས་ཁྲལ་བྱེད་དགོས་ཡག་གི་དུས་ཚོད་དེ་འདྲ་ཅིག་ལ་སླེབས་བསྡད་པའི་སྐབས་རེད་བསམ་གྱི་ཡོད། དེ་ནས་དེ་ཡིན་དུས་དེ་ནས་ད་ལན་དེ་ད་མཁན་པོའི་གི་མཚན་གནས་ད་ལན་ཙམ་གྱིས་མ་ཡིན་པ་སྔོན་ལ་ཡང་ད་མི་མང་པོ་གང་སོང་ང་ཚོས་མཁན་པོ་མང་པོ་ལ་ཡང་མཁན་པོའི་མཚན་གནས་ཕུལ་ཡོད་རེད། མ་འོངས་པ་ལ་ཡང་མཁན་པོའི་གི་མཚན་གནས་ཕུལ་ས་དེ་འདྲ་ཡོང་དང་ཡོང་བཞིན་པ་རེད། དེ་ཚོ་ཡོངས་རྫོགས་ལ་དེ་ནས་གཙོ་བོ་དེ་ག་རེ་ཟེར་དགོས་རེད། དགེ་བའི་བཤེས་དང་གཉེན་ཟེར་ནས། བཤེས་དང་གཉེན་དེ་ཡང་དེ་ནི་ཐ་མལ་པ་གི་བཤེས་དང་གཉེན་མ་ཡིན་པ་ཅིག་དགེ་བའི་གི་བཤེས་དང་དགེ་བའི་གི་གཉེན་ཅིག་ག་རེ་ཟེར་དགོས་རེད། ཆགས་ཐུབ་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། དེ་ཡང་དེ་ནས་བསམ་བློ་ཁོར་ཡུག་དཔེ་ཆུང་ཆུང་ཅིག་དང་རང་རང་སོ་སོ་གི་དེ་ནས་ཁོར་ཡུག་ཙམ་ཅིག་དང་རང་རང་སོ་སོ་གི་མི་རིགས་ཙམ་ཅིག་དང་དེ་ནས་དེ་འདྲ་ལ་མ་ཡིན་པ། གང་ན་སངས་རྒྱས་དང་དེ་གི་བསྟན་པ་ལ་ཡང་དེ་ནས་དོ་སྣང་ཡོད་མཁན། དེ་གི་བསྟན་པ་ལ་ད་བརྩི་བཀུར་ཡོད་མཁན། དེའི་བསྟན་པ་ལ་ཡང་ག་རེ་ཟེར་དགོས་རེད། དད་པ་ཡོད་མཁན་གྱི་གང་ཟག་གཅིག་མ་གཏོགས་མ་བྱུང་ན་ཡང་དེ་ཚོ་ལ་དེ་ནས་དགེ་བའི་གི་བཤེས་དང་དགེ་བའི་གི་གཉེན་བཟོ་ཨེ་ཐུབ་ལྟ་ཡ་དེ། དེ་ནས་ང་ཚོའི་ད་མཁན་པོ་གི་མཚན་གནས་བཞེས་མཁན་ཚོ་གི་ལས་འགན་གཙོ་ཆེ་ཤོས་དེ་དེ་ནས་དེ་རེད་ཟེར་དྲན་གྱི་འདུག་དེ་ནས་སྤྱིར་བཏང་བསྟན་འཛིན་གྱི་སྐྱེས་བུ་ཟེར་མཁན་དེ་མང་ཆེ་བ་ཅིག་གིས་བླ་མ་དང་སྤྲུལ་སྐུ། དེ་ནས་དེ་ཡང་ཅིག་གོ་ས་ཆེན་པོ་ཡོད་མཁན། གདུང་རྒྱུད་དང་རིགས་རྒྱུད་དང་དེ་ནས་དེ་འདྲའི་ཆེན་པོ་ཡོད་མཁན་དེ་འདྲའི་རྐྱང་པ་གིས་དེ་ནས་བསྟན་འཛིན་གྱི་སྐྱེས་བུ་བྱེད་དགོས་ཡ་འདྲ་པོ་དེ་འདྲའི་གི་ད་ང་རང་ཚོ་གཤིས་ཀ་ནང་ལ་དེ་འདྲ་ཅིག་སླེབས་འདུག་དེ་དེ་འདྲ་གཏན་ནས་རེད་ཡོད་པ་མ་རེད། དཔེར་ན་ལོ་རྒྱུས་ནང་ལ་བལྟས་བཞག་པ་ཡིན་ན་ཡང་བསྟན་འཛིན་གྱི་སྐྱེས་བུ་ཕལ་ཆེ་བ་མང་ཆེ་ཤོས་དེ་དེ་ནས་གོ་ས་དང་རིགས་དང་དེ་ནས་ཆོ་འབྲང་ཟེར་ད་འཁོར་ལོངས་སྤྱོད་དང་དེ་འདྲས་གང་ཡང་མེད་ཆོག་དེ་འདྲས་ཀྱི་མི་ཚོ་གིས་དེ་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་པ་དེ་ང་ཚོའི་ལོ་རྒྱུས་ལ། ལོ་རྒྱུས་ཙམ་གྱིས་མ་རེད། ང་རང་ཚོའི་གི་མི་ཚེ་ནང་འདྲ་ཅིག་ཆ་བཞག་པ་ཡིན་ན་ཡང་། དཔེར་ན་རྫོང་སར་བཤད་གྲྭ་གི་མཁན་པོ་རིམ་བྱོན་འདྲ་པོ་ཅིག་གི་ཆ་བཞག་པ་ཡིན་ན། མཁན་པོ་སྐུ་ཕྲེང་དང་པོ་དེ་ནས་རྫོགས་ཆེན་མཁན་པོ་གཞན་དགའ་ནས་མར་བརྩིས་ནས་དེ་ནས་ད་ལྟའི་བར་དུ་ཕར་བརྩིས་བཞག་པ་ཡིན་ན། གྲྭ་པ་གྲྭ་རྐྱང་ཚོ་གིས་དེ་ནས་ཁོ་རང་བསྟན་པ་སྙིང་ལ་ཡ་བཙུགས་ནས་སེམས་ཁྲལ་བྱས་ནས་དེ་ནས་ག་རེ་ཟེར་དགོས་རེད། ཕྱག་ལས་གནང་ནས་ད་འཛིན་སྐྱོང་སྤེལ་གསུམ་གནང་ནས་ད་ད་ལྟ་བར་དུ་མ་ཉམས་པ་རྒྱུན་བསྐྱངས་ཡ་ཡོད་པ་དེ་དེ་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་ག་ན་དེ་ནས་ད་ལྟའི་གི་མཁན་པོ་གང་ཟག་མཚན་གནས་བཞེས་མཁན་ཙམ་གྱིས་མ་ཡིན་པ་སྤྱིར་བཏང་བསླབ་པ་སློབ་གཉེར་གནང་མཁན་ཐམས་ཅད་ཀྱིས་དེ་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་ད་དཔེ་དངོས་གནས་ཉག་ཕྲ་བོ། ཕྱི་རྒྱལ་གྱི་ད་ལྟ་ད་གང་ཟག་ཨ་མི་རི་ཀ་ལ་ཡོད་མཁན་གྱི་གང་ཟག་Pew Research Center ཟེར་མཁན་ཅིག་ཡོད་རེད། ཁོང་ཚོས་དུས་རྒྱུན་དེ་གང་ཟག་ཆོས་ལུགས་དང་མི་རིགས་དང་འཚོ་བ་སྦྱར་སྟངས་དང་དེ་ཚོའི་སྐོར་དེ་ལ་ཡང་ཉམས་ཞིབ་བྱེད་མཁན་ཅིག་དེ་གིས་དེ་ནས་སྤྱིར་བཏང་ནས་ནང་ཆོས་གང་ཟག་ནང་པའི་མི་འབོར་དེ་ཉུང་ཉུང་ཡིན་པ་གཅིག་ལ། དེའི་ནང་ནས་མར་གཅིག་ཉམས་རྒུད་འགྲོ་མཁན་མགྱོགས་ཤོས་དེ་དེ་ནས་ནང་པ་དང་དེ་ནས་མུ་སྟེགས་གཅེར་བུ་པ་ལ་སོགས་པ་ད་ཆོས་ལུགས་ཁ་ཤས་ཤིག་ཡོད། དེའི་ནང་ནས་ནང་པ་དམིགས་བསལ་གྱི་དེ་ནས་ལོ་རེ་ལོ་རེ་གཅིག་དང་གཉིས་དང་སྟོང་ཕྲག་དང་ཁྲི་དང་དེ་འདྲས་མ་ཡིན་པ་ཕལ་ཆེར་འབུམ་འབུམ་བྱས་ནས་ཕར་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། དེ་འདྲས་ཡིན་ཙང་ད་འདི་འདྲས་ཀྱི་དུས་ཚོད་ལ་སླེབས་དུས་སྒང་ལ་ཡ་དེ་ནས་ཐུགས་རྗེ་རྒྱ་ཆེན་པོ་བཞེས། དེ་ནས་ག་རེ་ཟ་བློ་ཁོག་བསྐྱེད། དེ་ནས་ལྷ་དང་བླ་མ་ལ་གསོལ་བ་བཏབ། དེ་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་འཛིན་སྐྱོང་གནང་རོགས་གྱིས་ཟེར་ངས་ད་ལྟ་གསོལ་འདེབས་དང་དེ་ནས་གནང་ཐུབ་པའི་གི་རེ་བ་དང་སྨོན་ལམ་དེ་འདྲ་ཞུ་ཡ་ཡིན། ལགས་སོ།